འདི་གི་རྐང་པ་འཐེན་ཡ་དང་འདི་ཅིག་ཉམས་ཆག་བཏང་ཡ་གི་བོད་མི་སྒྲིག་འཛུགས་གཏོར་ཡ་གི་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་པ་བྱས། ཡང་ཕྱོགས་ཕར་ཕྱོགས་ནས་བོད་རང་བཙན་དང་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན་འདི་རྒྱ་ནག་གཞུང་ལ་དགོས་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད་ད་ཟེར་བྱས་ངས་གསལ་པོ་དཔེ་ལབ་ཀྱི་ཡོད། རེད་བ། ད་ལྟ་ཁོང་ཚོའི་རིགས་དེ་ཚོ་གཅིག་པ་གཅིག་རྐྱང་རེད། རྒྱ་ནག་གཞུང་། རྒྱུ་མཚན་གྱི་རྩ་བ་ཉིད་ནས་མི་འདུག་ཨ། ཚེ་བརྟན་ལྷ་རྒྱལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་གཏོར་ཡ་ཆེད་དུ་ལས་འགུལ་སྤེལ་གྱི་འདུག་ཟེར་ནས་མ་ཉེས་ཁ་གཡོག་བྱ་གི་འདུག་ཨ། ཚེ་བརྟན་ལྷ་རྒྱལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་གཏོར་ཡ་ཆེད་དུ་ལས་ཀ་ག་རེ་ལས་ཡོད་རེད། དགའ་ལྡན་ཕོ་བྲང་ལ་ཁོས་སྐྱོན་བརྗོད་ཁག་ཅིག་བྱས་པ་གི་ཉེས་ལས་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་གཏོར་མཁན་ཆགས་སོང་པ་ཡིན་ན་སྤེན་པ་ཚེ་རིང་གི་ངོ་མ་འདི་བསྟན་འཛིན་དོན་ལྡན་སྐབས་དེ་ལ་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ལ་སྐྱོན་བརྗོད་བྱས་ཡོད་རེད་བ། སྐྱོན་བརྗོད་བྱེད་ས་དེ་ཡང་ད་ལྟ་བོད་མི་མང་གི་གྲོས་ཚོགས་ནང་ལོགས་ཀྱི་ཁོ་རང་གི་སྐྱོན་བརྗོད་བྱས་ཡོད་རེད་བ། སྤེན་པ་ཚེ་རིང་བོད་མིའི་སྒྲིག་འཛུགས་གཏོར་མཁན་ལ་མ་ཆགས་པ་ཡིན་ན། ཚེ་བརྟན་ལྷ་རྒྱལ་ཆགས་དགོས་ཡ་མི་འདུག་གཉིས་ཀ་གི་སྐྱོན་བརྗོད་བྱེད་ས་དེ་དགའ་ལྡན་ཕོ་བྲང་རེད། ཁོ་རང་གི་ཕྱོགས་གཅིག་མ་བྱས་ཕྱོགས་གཅིག་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མི་འདུག་འདི་ཚོ་རྩ་བ་ཉིད་ནས་དྲང་མོ་མ་རེད། བཀའ་བཏང་ཡ་གང་ཡོད་མ་རེད། འབོད་སྐུལ་ཞུ་གི་ཡོད། དགའ་ལྡན་ཕོ་བྲང་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་འདུག་སུ་དང་འབྲེལ་ཆགས་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་འདུག་ད་ནང་བཞིན་བྱས་ནས་ཨ་ནི་འབྲེལ་ཡོད་གང་ཟག་སོ་སོ་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས། ཚབ་ཀྱི་འགྲམ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། སྐད་འབོད་བྱེད་ཀྱི་ཡོད་རེད། རྒྱལ་དར་འཁྱེར་གྱི་ཡོད་རེད། ཡིན་ནའི་ནམ་རྒྱུན་དུ་ལས་ཀ་བྱེད་བསྡད་ཡ་དེ་ཚོ་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་དེ་ཚོ་ཁ་བཏང་བསྡད་དེ་རེད། མི་མང་པོ་ཅིག་གིས་ད་ལྟ་ཁོང་ཚོ་འདྲ་བོའི་མི་མང་པོ་ཅིག་གིས་ཨ་ནི་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་ཁ་ཁ་ཅིག་དབྱེ་བ་ཕྱེ་གི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་ཡོད། དགའ་ལྡན་ཕོ་བྲང་ནང་ལ་ལས་ཀ་བྱེད་མཁན་ད་ཡབ་གཞིས་སྐུ་ངོ་སྐུ་དྲག་དེ་ཚོ་ལ་བསྡད་དེ་རེད། བསམ་བློ་ཡག་པོ། དེ་འདྲ་ཡིན་པ་ཡིན་ན་སྒང་ནས་གི་དཔང་རྟགས་སྒྲོན་བ་ད་ག་ནང་ཡིན་ད་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ལ་དགག་པ་རྒྱག་གི་འདུག་བ། ཁྱེད་རང་གི་སྤེན་པ་ཚེ་རིང་སྐོར་རྩ་བ་ཉིད་ནས་གི་སྐད་ཆ་བཤད་ཀྱི་མི་འདུག་བ། དེའི་མིང་ལ་ཆེ་རི་ཕེ་ཀི་ཟེར་དེ་རེད། དྲང་མོ་རྩ་བ་ཉིད་ནས་མ་རེད། ཁྱེད་ཚོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་སུ་ལ་དགག་པ་བརྒྱབ་ན་འགྲིག་གི་འདུག་བ། དགའ་ལྡན་ཕོ་བྲང་བོད་མིའི་སྒྲིག་འཛུགས་ལ་ཡང་ཁྱེད་རང་ཚོས་ངོ་རྒོལ་བྱས་སོང་བ། སྤྱི་འཐུས་ལྷན་ཚོགས་ལ་ཡང་ངོ་རྒོལ་བྱས་སོང་བ་ཁྱེད་རང་ཚོས། སྤེན་པ་ཚེ་རིང་ཡིན་པ་ཡིན་ན་ཡང་། བཀའ་ཤག་ཁྲིམས་ཁང་ནང་གཡུགས་སོང་བ། དེ་ཚོ་ཚང་མ་ལ་ཁྱེད་རང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སྤེན་པ་ཚེ་རིང་དགའ་ལྡན་ཕོ་བྲང་ལ་ཡང་སྐྱོན་བརྗོད་བྱེད་ཀྱི་འདུག་བ། སྐྱོན་བརྗོད་བྱེད་པ་གི་དཔང་རྟགས་ངས་སྒང་ནས་གི་བསྟན་ཚར་ཡིན་པ། དེ་ཚོ་ཚང་མ་ཁྱེད་རང་ཚོའི་ནང་མི་རེད། གཞན་པ་གཅིག་གིས་བོད་པ་གི་ཆེད་དུ་འཐབ་རྩོད་བྱས་ནས་གི་བོད་པ་གི་དར་ཆ་ཁུར་ནས་ཨ་རིའི་ནང་ལོགས་ནས་གི་དེ་འདྲ་གི་ལོ་མང་པོ་ཞིག་ཅིག་ལ་ངོ་རྒོལ་བྱས་ཡོད་རེད་བ། ངོ་རྒོལ་ག་ཚད་བྱས་པ་ཡིན་ནའང་ཁྱེད་རང་ཚོས་ངོ་རྒོལ་བྱེད་ཡ་ཧ་ལས་ཡ་ཡོད་མ་རེད་ཟེར་ནས་གི་ནག་སུབ་བཏང་གི་འདུག་ཁྱེད་རང་ཨ་རིའི་ནང་ལ་ཡོང་ནས་གི་རྒྱ་ནག་ལ་ངོ་རྒོལ་ག་ཚད་བྱས་ཡིན་པས། བཏང་བ་ཡིན་ན་ད་ལྟའི་ཆ་ལ་དགའ་ལྡན་ཕོ་བྲང་ནང་ལ་སྐུ་དྲག་སུ་ཡོད་རེད། བསྟན་འཛིན་སྟག་ལྷ་ཡིན་གྱི་རེད། ཨ་ནི་ད་ལྟ་ཨ་མ་རྗེ་བཙུན་པད་མ་གི་བཟའ་ཟླ་ཨ་ནི་སྐུ་ངོ་བསྟན་པ་ལགས་ཡིན་གྱི་རེད། དེ་ཨ་ནི་ད་དམར་པོ་རུ་ཆགས་བསྡད་རེད་བ། གཞན་པ་འདི་ཚོ་ནང་ལ་དགའ་ལྡན་ཕོ་བྲང་ལས་ཀ་བྱེད་མཁན་དེ་ཚོ་དམངས་གཙོ་ཡང་དག་པའི་ཐོག་ནས་གཞོན་སྐྱེས་ལས་ཀ་བྱེད་བསྡད་མཁན་ལྷག་བསམ་རྣམ་དག་ལས་ཀ་བྱེད་བསྡད་མཁན་ཚོ་ཡོད་རེད་བ། ད་ཁོ་ཚོ་སྐུ་དྲག་ལ་དེ་བཙན་བྱོལ་བོད། ཁོས་ཧམ་པ་འདི་འདྲ་བཤད་ཀྱི་འདུག་དགའ་ལྡན་ཕོ་བྲང་ནང་ལོགས་ལ་ལས་ཀ་ལས་མཁན་དེ་ཚོས་མི་མང་གི་འོས་ཤོག་བླུགས་ནས་གི་བདམས་བཞག་པ་རྩ་བ་ཉིད་ནས་གི་མ་རེད་ད། མང་གཙོ་ཡང་དག་པ་གི་འགྲོ་རིམ་སྒང་ནས་གི་ཡར་སླེབས་བཞག་པ་རེད་ཟེར་གྱི་འདུག་སྤྱིར་བཏང་བ་དགའ་ལྡན་ཕོ་བྲང་འགྲོ་སྟངས་དེ་མང་གཙོ་སྒང་ནས་གི་བརྩི་རྒྱུ་མ་རེད། དེ་མ་བརྩིས་པ་ཡིན་ནའང་གི་ཡོད་མ་རེད། ཁོ་རང་སྒེར་བ་གི་ཚོགས་པ་ཅིག་རེད་བ། དེ་ལ་སྐྱོན་བརྗོད་བྱེད་མཁན་སུ་གཅིག་ཡང་ཡོད་མ་རེད། ཡིན་པ་ཡིན་ནའང་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་དར་ནག་ཤོག་ཁག་གི་སྐུ་དྲག་གསར་བ་འདུག་ཟེར་གྱི་ཡོད་རེད། སྐུ་དྲག་གསར་བ་དེ་བསྟན་འཛིན་སྟག་ལྷ་རེད། རྩ་བ་ཉིད་ནས་གི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཁོ་རང་གི་བསྟན་འཛིན་སྟག་ལྷ་དང་དེ་བསྟན་པ་ལགས་དེ་ཚོ་ལ་མཛུབ་མོ་བཙུགས་ཀྱི་འདུག་བ། དེ་མ་རེད་བ། སྐུ་དྲག་གསར་བ་ཟེར་ཡ་དེ་ག་རེ་ཟེར་བ་ཡིན་ན་སྐུ་དྲག་གི་མཚན་ཉིད་བཞག་སྟངས་ཅིག་ཡོད་བ། སྐུ་དྲག་གསར་བ། ལོ་10་ལྷག་ལོ་15་ལྷག་ལས་ཀ་ལས་པ། ལོ་15་ལས་མང་བ། བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ལས་ཀ་ལས་ནས་གི་དབང་ཆ་སྲ་བརྟན་གྱི་ཐོག་ཡོང་མཁན་གི་དབང་ཆ་གི་རྩ་བ་རྡོག་རྡོག་འཛིན་མཁན་དེ་ལ་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། ཁ་ཅིག་གི་ལོ་15་ལྷག་ལ་ལས་ཀ་ལས་པ་ཡིན་ནའང་དབང་ཆ་མེད་མཁན་གི་ཤོག་ཐུག་ཅིག་ཡོད་རེད་བ། དེ་ལ་ལབ་ཀྱི་ཡོད་མ་རེད། དབྱིན་ཇིའི་སྒང་ནས་གི་ཞུས་པ་ཡིན་ན་establishment་ཟེར་ཡ་དེ་ལ་ལབ་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ཐག་བཅད་པའི་སྐབས་སུ་དེ་བ་ལ་ཡིན་པ་ཡིན་ན་དྲུང་ཆེ་དེ་ཚོས་བརྒྱ་ཆ་ག་མང་ཤོས་སྒང་ནས་གི་ཁོ་རང་ཚོས་ཐག་བཅད་ཀྱི་ཡོད་བ། བསྟན་འཛིན་སྟག་ལྷ་གཅིག་པུ་གི་ཐག་བཅད་ཀྱི་རེད་བས། བཅད་ཐུབ་ཀྱི་མ་རེད་བ། སྐུ་ངོ་བསྟན་པ་གཅིག་པུ་གི་ཐག་བཅད་ཐུབ་ཀྱི་ཡོད་རེད་བས། ཡོད་མ་རེད་བ། ཚང་མ་ཁོང་གཉིས་ཀྱི་སྒང་ལ་ནག་ཉེས་མ་ཡོད་ད། དགའ་ལྡན་ཕོ་བྲང་གི་འགྲོ་སྟངས་ཁོ་རང་ཤེས་ཀྱི་མི་འདུག་ཤེས་ཀྱི་མེད་ཀྱི་མེད་ཀྱི་ལ་ཡང་སྐད་ཆ་འདི་འདྲ་བཤད་པ་ཡིན་ན་ཁྱེད་རང་ལ་ཉན་མཁན་དེ་ཚོས་ད་ད་ན་ཡང་མང་པོ་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་མགོ་འཐོམས་ནས་གི་བདེན་པ་རེད་བསམ་གྱི་ཡོད་རེད། མི་སྒྲིག་འཛུགས་ལ་ལབ་ཀྱི་ཡོད་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡོད་བྱས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནས་བྱས་བྱས་འགོ་བཙུགས་བྱས་བྱས་ཚང་མ་མང་ཚོགས་ཀྱི་འོས་ཤོག་ཆོལ་ཁ་གསུམ་གྱི་འོས་ཤོག་བླུགས་བཞག་རྒྱུ་གི་བཀའ་བློན་ཁྲི་པ་དང་སྲིད་སྐྱོང་ཆགས་པ་རེད། བློ་བཟང་སེང་གེ་ཡིན་ན་མང་ཚོགས་ཀྱི་སྲིད་སྐྱོང་དང་སྲིད་སྐྱོང་ཆགས་པ་རེད། བློ་བཟང་སེང་གེ་ཡོད་པའི་སྐབས་ལ་ཁོང་ཚོའི་མི་དེ་ཚོ་རིགས་དེ་ཚོ་སྐུ་དྲག་སྐུ་དྲག་ལབ་ཡའི་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་རྩ་བ་ཉིད། སྐུ་དྲག་གསར་པ་ཟེར་ཡ་དེ་མང་གཙོ་ལམ་ནས་གི་བདམས་པ་དང་མ་བདམས་པ་གི་ཁྱད་པར་ཡོད་མ་རེད། དེ་ག་བ་ཐུག་ཡོད་རེད་ཟེར་བ་ན་ལོ་ངོ་10ལྷག་ལ་ལོ་ངོ་15ལས་ཀྱང་མང་བ་གི་དབང་ཆ་ཟིན་མཁན་གི་གཙོ་བོ་དེ་ལ་ལབ་ཀྱི་ཡོད་རེད་མ་གཞི། བློ་བཟང་སེང་གེ་ཡིན་པ་ཡིན་ན། བློ་བཟང་སེང་གེ་ཡིན་པ་ཡིན་ན་ལོ་10མ་གཞི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བྱེད་ཐུབ་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་བློ་བཟང་སེང་གེ་ཡིན་པ་ཡིན་ན། ད་ལྟ་སྐུ་དྲག་གསར་པ་ནང་ལོགས་ལ་ཆགས་ཀྱི་ཡོད་མ་རེད། སྐུ་དྲག་གསར་པ་ནང་ལོགས་ལ་སུ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་དེ་ཚོ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་ལོ་ངོ་20 30ལྷག་ལ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ཀྱི་ད་ལས་ཀ་ལས་མཁན་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཆགས་ཀྱི་ཡོད་རེད། ལས་ཀ་ལས་པ་གཅིག་པུ་གི་འགྲིག་གི་ཡོད་མ་རེད། ངས་གོང་དུ་ཞུས་པ་ནང་བཞིན་དུ་ཁོ་རང་ཚོ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ཀྱི་དབང་ཆ་ཉན་མཁན་གྱི་ལྟེ་བ་གི་ཕྱོགས་གཏོགས་ཤོག་ཁག་ཅིག་ཡོད་རེད་བ། དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ས་འོག་ད་ལྟ་སྐུ་དྲག་གསར་པ་གི་ཕྱོགས་ཟེར་དགོས་པའི་རྒྱུ་མཚན་དེ་རེད། ཚོགས་པ་གཅིག་གིས་ཁོ་རང་ཚོས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དབང་ཆ་སྒེར་བདག་བྱས་ཡ་དང་དབང་ཆ་མུ་མཐུད་དུ་ཟིན་ཡ། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོ་རྩ་བ་ཉིད་ནས་ཀྱི་ཡོང་ས་མེད་པ་གཏོང་གི་འདུག་བློ་བཟང་སེང་གེ་སྲིད་སྐྱོང་ལ་ཆགས་པ་དེས་ཟམ་གདོང་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་terrified། དཔེ་དེ་ཞེད་སྣང་སྐྱེ་དགོས་ཡ་ཡིན། འཇིགས་སྣང་སྐྱེ་དགོས་ཡ་ཞེ་པོ་ཅིག་བཟོས་ཡོད་རེད། སྐུ་དྲག་གསར་པ་དེ་ཚོ་སྐྲག་དགོས་ཡ་དེ་འདྲ་བཟོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡང་བསྐྱར་བློ་བཟང་སེང་གེ་ལྟ་བུ་སྲིད་སྐྱོང་ལ་ཡོང་ས་མེད་པ་གཏོང་གི་ཡོད་རེད། ད་ཧོབ་ཏེ་མེད་ལ་ཆོལ་ཁ་གཞན་པ་ཅིག་གི་སྲིད་སྐྱོང་སླེབས་ཚར་བའི་རྗེས་ལ་ཨ་ནི་སྐུ་དྲག་རིང་ལུགས་སྐུ་དྲག་རིང་ལུགས་ལབ་ཡ་ཅིག་འགོ་བཙུགས་སོང་། དེ་འདྲ་སོང་ཙང་དེ་ཚོའི་མི་དེ་ཚོའི་རིགས་དེ་ཚོ་ཨ་ནི་ཕྱི་གི་རྣམ་འགྱུར་སྟོན་སྟངས་དེ་མ་འདྲ་ཅིག་སྟོན་གྱི་ཡོད་དེ། མང་ཚོགས་ལ་སྟོན་གྱི་ཡོད་དེ། ད་ད་ལྟ་ནིའུ་ཡོག་གཏམ་བཤད་བྱས་པའི་སྐབས་དེ་རེད། ཡིན་ན་ནང་སེམས། ཆོལ་ཁ་གཞན་པ་གི་སྲིད་སྐྱོང་ཡོང་པ་ལ་བརྟེན་ནས་ཀྱི་སྐུ་དྲག་གསར་པ་རྩ་བ་ཉིད་ནས་ཀྱི་ལབ་ཀྱི་ཡོད་མ་རེད། ཁོ་རང་གི་ཆེད་མངགས་ཀྱི་ཆོལ་ཁ་གི་ཤོག་དྲིལ་ནང་ལ་བྲིས་ཀྱི་འདུག་བ། ཡང་མིན་པ་ཡིན་ན་ང་ཚོ་TCV་གཅིག་པ་ཡིན་ཟེར་ནས་ཀྱི་དེའི་ཤོག་དྲིལ་ནང་ལ་བྲིས་ཀྱི་འདུག་བ། མི་གཡོ་སྒྱུ་ཅན་དང་ཁྲམ་པ་ཅན་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་ནོར་འཁྲུལ་བསགས་ཀྱི་བསགས་ཀྱི་ལ་དེ་ནི་ནོར་འཁྲུལ་དེ་བཀབ་ཡག་གི་ཆེད་དུ། སོ་སོ་གི་ལུང་ཚན་གཅིག་པ་དང་དེ་ནས་སོ་སོ་གི་ཕ་ཡུལ་གཅིག་པ། དེ་ནས་སོ་སོ་གི་སློབ་གྲྭ་གཅིག་པ་དེ་འདྲ་གི་དཔུང་ཁག་སྒྲིག་ཡ་ཆེད་དུ་ཤུགས་རིང་བྱས་ནས་གི་སྐད་ཆ་བཤད་གི་འདུག་བ། དེ་རེད་མ་གཞི་རྩ་བ་ཉིད་གི་ལུང་ཚན་ལ་རྩ་བ་ཉིད་གི་ལྟ་གི་ཡོད་མ་རེད། ད་ལྟ་ཡིན་པ་ཡིན་ན་མདོ་སྟོད་གི་མང་ཤོས་གི་སྐད་ཆ་ག་རེ་གསུང་གི་འདུག་ཟེར་བ་ཡིན་ན། དབུས་གཙང་གི་སྲིད་སྐྱོང་ཅིག་ཡོང་པ་ཡིན་ན་ཡག་པོ་འདུག་ཟེར་ནས་གི་རེ་བ་རྒྱག་གི་ཡོད་རེད་པ། ད་ཡིན་པ་ཡིན་ནའང་ད་ལྟ་དེ་དབུས་གཙང་ནང་ལོགས་ནས་གི་རེ་བ་ཆེ་ཤོས་གི་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ཡིན་པ་ཡིན་ནའང་ལངས་གི་མེད་ལབ་སོང་། དེ་ནས་དབུས་གཙང་ནང་ནས་གི་རེ་བ་ཆེ་ཤོས་གི་མི་ཡོད་རེད་པ། དེ་ཚོ་ད་ལྟ་བར་དུ་ལངས་གི་གསུང་གི་མི་འདུག་དེར་མ་གཞི་མདོ་སྟོད་གི་ཕྱོགས་ནས་གི་རྐུབ་བཀྱག་སྤྲད་ཀྱི་འདུག་བ། སྤྲད་ཀྱི་སྤྲད་ཀྱི་ལ་ཡང་ཁོའི་ཆོལ་ཁ་དང་སློབ་གྲྭ་གཅིག་པ་དེ་འདྲ་གི་ཤུགས་རིང་རྐྱང་རྐྱང་སྒང་ནས་གི་གཡོ་སྒྱུ་འཁྲབ་ནས་གི་དེའི་རྒྱབ་སྐྱོར་ཐོབ་ཡ་ཆེད་དུ་ཆབ་སྲིད་ནག་པོ་བརྩི་གི་འདུག་བ། དཔེ་མ་རབས་རེད་ཅག་དེ་མིན་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན། ཆོལ་ཁ་གཏོར་མཁན་ཆོལ་གཏོར་ཟེར་གྱི་ཡོད་རེད། ཆོལ་ཁ་གཏོར་མཁན་ཆོལ་གཏོར་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཆོལ་ཁ་གཏོར་མཁན་ལ་ཆགས་པ་ཡིན་ན་སྐུ་མདུན་གྱི་དགོངས་པ་དང་འགལ་གྱི་ཡོད་རེད། ཆབ་སྲིད་ཀྱི་མཚན་ཉིད་རིག་པའི་སྒང་ནས་ཀྱི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། དེའི་མིང་ལ་Identity Politics ཟེར་གྱི་ཡོད་རེད། གྲལ་རིམ་དང་མི་རིགས་ཀྱི་དབྱེ་འབྱེད་བྱས་ནས་ཀྱི་ལུང་ཚན་གྱི་དབྱེ་འབྱེད་བྱས་ནས་ཀྱི་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དར་ནག་ཟེར་ཡ་དེ་འདི་འདྲ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་མ་འོངས་པ་མི་དེ་འདྲའི་རིགས་ཀྱིས་ཨ་ནི་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན། ནིའུ་ཡོག་ནང་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་ཁྱོད་རང་ཚོ་ལས་འགུལ་དེ་འདྲ་རྩ་བ་ཉིད་འགྲོ་གི་ཡོད་མ་རེད་ད། མི་དེ་འདྲའི་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་སྐོར་བྱེད་ཀྱི་ཡོད་མ་རེད། ངའི་ངོས་ནས་ད་དཔེར་2015གི་གནས་ཚུལ་འདི་ཟ་ཁང་ཅིག་ནང་གནས་ཚུལ་བྱུང་རྒྱུ་འདི་ནས་བྱས་ཙང་ངས་ད་ཆོས་དང་ཟང་ཟིང་གི་རྩ་བ་ཉིད་འབྲེལ་བ་བྱེད་ཀྱི་མེད་ཟེར། ང་རང་སེམས་ཐག་ཆད་པས། ག་ཅི་ན་ཁོང་ཚོས་ཀྱི་འདིར་ས་འདི་བོད་མི་སྤྱི་ཚོགས་ནང་ལོགས་ལ་ཆིག་སྒྲིལ་གྱི་ནུས་པ་མེད་པ་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་གི་ནུས་པ་དང་རྒྱལ་བ་རིན་པོ་ཆེ་གི་ད་ནུས་པ་འདི་ནུས་མེད་བཏང་ཡ་གི་བསམ་བློ་བཏང་གི་འདུག་བ། འདི་འདིར་ས་འདི་མཐའ་མ་དེ་ལ་དགའ་ལྡན་ཕོ་བྲང་ལ་འདི་རེད་བསམ་བློ་བཏང་གི་འདུག་བ། དེ་འདྲ་སོང་ཙང་དེ་ཚོ་རིགས་དེ་ཚོ་སྤྱི་ཚོགས་ནང་ལ་ཧ་གོ་དགོས་ཡ། ངོ་ཤེས་དགོས་ཡ་ངའི་བསམ་པ་ལ་ཤིན་ཏུ་གལ་ཆེན་པོ་རེད་ཟེར་བྱས་བསམ་བློ་འཁོར་སྡོད་ཀྱི་ཡོད། དེ་འདྲ་སོང་ཙང་དེ། དེ་འདྲ་མ་རབས་རེད། དགའ་ལྡན་ཕོ་བྲང་ལ་སྐྱོན་བརྗོད་བྱས་པ་ཡིན་ན་དེ་ནི་སྐུ་མདུན་ལ་སྐྱོན་བརྗོད་བྱས་པ་རེད་ཟེར་ནས་ཁོ་མཐའ་གཅིག་ཏུ་ཐག་བཅད་ནས་ཁོ་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་ན་ངའི་སྒང་ནས་ཁོ་དཔང་རྟགས་བསྟན་པ་ནང་བཞིན་དུ་སྤེན་པ་ཚེ་རིང་གིས་དགའ་ལྡན་ཕོ་བྲང་ལ་སྐྱོན་བརྗོད་བྱས་འདུག་བ། དགའ་ལྡན་ཕོ་བྲང་ལ་སྤེན་པ་ཚེ་རིང་གིས་སྐྱོན་བརྗོད་བྱས་པ་ཡིན་ན་སྐུ་མདུན་ལ་སྐྱོན་བརྗོད་བྱས་པ་ཆགས་ཀྱི་ཡོད་མ་རེད། ཚེ་བརྟན་ལྷ་རྒྱལ་གྱིས་སྐྱོན་བརྗོད་བྱས་པ་ཡིན་ན་སྐུ་མདུན་ལ་སྐྱོན་བརྗོད་བྱས་པ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ཚེ་བརྟན་ལྷ་རྒྱལ་གྱིས་བོད་པ་གི་ཆེད་དུ་དཔེ་དེ་རྒྱ་ནག་ལ་ངོ་རྒོལ་ཞིག་ལས་འགུལ་སྤེལ་བ་ཡིན་ནའང་དེའི་ནང་ལ་མཉམ་ཞུགས་མ་བྱེད་ཟེར་ནས་ཁོ་རང་གིས་རེ་བ་རྒྱག་གི་འདུག་བ། ཚེ་བརྟན་ལྷ་རྒྱལ་དེ་ཚོས་ལས་འགུལ་སྤེལ་བ་ཡིན་ན་དེའི་ནང་ལ་མཉམ་ཞུགས་མ་བྱས་པ་ཡིན་ན་དེ་ནི་ཐ་ན་ཁྱེད་རང་ཚོས་སྣེ་ཁྲིད་ནས་གི་རྒྱ་ནག་ལ་ངོ་རྒོལ་ཞིག་ད་བྱེད་ཀྱི་མི་འདུག་ཨ། ད་ལྟ་དེ་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་གི་ཐང་ཁ་ལ་མ་ཐང་ནས་གི་རྒྱ་ནག་ལ་ངོ་རྒོལ་བྱེད་མྱོང་མེད་ཟེར་གི་འདུག་ཨ། དེ་འདྲ་རེད། ད་ལྟ་བྱས་ན་ཡག་པོ་མི་འདུག་ཟེར་ནས་གི་ཁྱེད་རང་ཚོ་ལས་འགུལ་སྤེལ་གི་ཡོད་རེད། སོ་སོ་མ་སྤེལ། སྤེལ་མཁན་ལ་ཡང་བར་ཆད་བཏང་ནས་གི་དེའི་ནང་ལ་མཉམ་ཞུགས་མ་བྱེད་ཟེར་གི་ཡོད་རེད། དེ་དོན་དག་ག་རེ་རེད། རྒྱ་ནག་ལ་རོགས་པ་བྱེད་ཀྱི་ཡོད་རེད་པ། ད་དེ་ཆགས་བསྡད་ཡོད་རེད་པ། ད་ལྟའི་གི་དོལ་རྒྱལ་བསྟེན་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ལབ་ཀྱི་ཡོད་རེད་བ། ཤུགས་ལྡན་བསྟེན་མཁན་ཚོ་རྒྱབ་སྐྱོར་བྱེད་དགོས། ད་མི་དེ་ཚོ་དགོན་པའི་ནང་ལ་བསྡད། རེད་བ། དགོན་པའི་ནང་ལ་ཟ་འཐུང་ཉལ་ཚང་མ་བྱེད། ཨ་ནི་ད་དུང་ཡིན་ནའི་དོལ་རྒྱལ་བསྟེན་དེ་ཨ་ནི་ནོར་འཁྲུལ་མ་རེད། དོལ་རྒྱལ་བསྟེན་མཁན་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། ད་མི་དེ་འདྲ་རོ་ཅིག་ད་ཁྱོད་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ལངས་ཀྱི་ཡོད་ན་ད། ཡུ་རོབ་ཀྱི་སྤྱི་འཐུས་ལངས་ཀྱི་ཡོད་རེད་ད། ད་ཡུ་རོབ་ཀྱི་སྤྱི་འཐུས་ལངས་ཀྱི་ཡོད་པ་ཡིན་ན། འདི་བི་ཨ་ནི་བསོད་ནམས་རྡོ་རྗེ་ཁྱོད་རང་གཟབ་གཟབ་བྱེད་ཨ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་སློབ་མ་དེ་ཚོ་གིས་ཁྱོད་རང་ཏག་ཏག་བཟོ་གི་རེད་ད་ལབ་ཡ་གི་གནས་སྟངས་དེ་འདྲས་ཅིག་ལབ་ཀྱི་ཡོད་པ་ཡིན་ན། ད་དེ་འདྲས་ཀྱི་ཡུ་རོབ་ཀྱི་སྤྱི་འཐུས་ནང་ལབ་ཀྱི་ཡོད་པ་ཡིན་ན། ཡུ་རོབ་མི་མང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་ཡ་མ་གཏོགས་ཁེ་ཁུ་ཞིག་མེད་རེད་བ། བསམ་འགྲུབ་ཀྱིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཤུགས་ལྡན་ཚོགས་པ་དང་སྐུ་མདུན་གྱི་བར་ལ་ཇི་ལྟར་ང་ད་དཀྲུག་ཤིང་བརྒྱབ་ནས་གི་དེ་འདྲ་ཞིག་གི་འགལ་བ་ཐོག་ན་ཡག་པོ་མི་འདུག་ཟེར་ནས་གི་དོན་དག་གཙོ་བོ་དེ་འདི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། མ་གཞི་ཤུགས་ལྡན་ཚོགས་པ་ལ་རྒྱབ་སྐྱོར་བྱས་ནས་གི་སྐུ་མདུན་ལ་ཁ་གཏད་བཅག་གི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ལས་ལྡོག་སྟེ་ནས་གི་སྐུ་མདུན་གྱིས་2021ལོ། དོལ་རྒྱལ་ཚོགས་པ་དུས་སུ་དམ་དྲག་བྱས་བཞག་པ་དེ་འགྲིག་མི་འདུག་ཉེས་བརྒྱ་སྒོམ་ཡག་གི་ཡིད་ཀྱི་རེད་ཟེར་ནས་སྐུ་མདུན་གྱིས་གསུངས་ཚར་བ། སྐུ་མདུན་ཡིན་པ་ཡིན་ན་དོལ་རྒྱལ་ཚོགས་པ་དང་མཉམ་པོ་གི་ད་མུ་མཐུད་དུ་སྤེལ་ཏེ་འཐབ་རྩོད་བྱེད་ཡ་དང་ཁ་གཏད་བཅག་གི་ཐུགས་དགོངས་མེད་པ་དེ་གསལ་བོ་གསལ་རྐྱང་རེད། ཡིན་པ་ཡིན་ན་དེ་བར་ལ་ད་ན་ཁྱེད་རང་ཚོས་མ་ས་ལ་རྐྱང་རྐྱང་ལུས་ནས་གི་སྤེལ་ཏེ། སྐུ་མདུན་དང་དོལ་རྒྱལ་ཚོགས་པ་བར་ལ་དཀྲུག་ཤིང་བརྒྱབ་ནས་གི་འགྲིག་གི་མི་འདུག་དོལ་རྒྱལ་ཚོགས་པ་ལ་དངོས་གནས་དྲང་གནས་གི་ད་ལྟ་དེ་ཁྱེད་རང་ཚོས་རྒྱབ་སྐྱོར་བྱེད་ས་བྱང་ཨ་རི་གི་སྤྱི་འཐུས་ཡིན་ཟེར་གི་འདུག་ཆོས་སྐྱིད་ཟེར་ཡ་དེ་གི་དོལ་རྒྱལ་ཚོགས་པ་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་གི་དངོས་སུ་སྐད་ཆ་བཤད་གི་འདུག་མོས་སྐད་ཆ་བཤད་པ་ཡིན་ན་ཁྱེད་རང་མཐོང་གི་ཡོད་མ་རེད། བསམ་འགྲུབ་ཀྱིས་སྐད་ཆ་བཤད་པ་ཡིན་ན་མཐོང་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་བསམ་འགྲུབ་ཁྱེད་རང་དང་ཆབ་སྲིད་ཀྱི་ལྟ་བ་མཐུན་གྱི་ཡོད་མ་རེད་བ། ཆོས་སྐྱིད་ཡིན་པ་ཡིན་ན་ཁྱེད་རང་ཚོ་ད་ནག་གི་མགྲིན་ཚབ་པ་ལྟ་བུ་ཅིག་ནས་གི་ལས་ཀ་ལས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཆོས་སྐྱིད་ལ་རྩ་བ་ཉིད་ནས་གི་སྐྱོན་བརྗོད་བྱེད་ཀྱི་མི་འདུག་དེ་འདྲ་རེད། ཁྱེད་རང་གི་ཤུགས་གཅིག་གིས་ག་དུས་ན་སྐྱོན་བརྗོད་ཡག་གི་རེད། ཤུགས་གཅིག་འབད་འདུག་གི་རེད། དེ་གི་ངས་དྲང་མོ་མ་རེད་ཟེར་གི་ཡོད་རེད། ཁྱེད་རང་ཁོ་ཡུལ་ཡེ་ཤེས་པ་ཚད་ལྡན་ཡིན་ཟེར་གི་འདུག་དེ་ཚོ་རྩ་བ་ཉིད་ནས་གི་བདེན་པ་མ་རེད། ཆོས་སྐྱིད་གི་དོལ་རྒྱལ་ཚོགས་པ་དང་མཉམ་པོ་གི་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་གི་མོ་རང་གི་དངོས་སུ་སྐད་ཆ་བཤད་པ་འདི་རེད། ཉན་ཨ། ཡག་པོ་ཉན་ཨ། ཡང་ཤུགས་ལྡན་ཚོགས་ཡང་ཁོ་རང་ཚོ་གི་ཉན་གྱི་ཡོད་པ་ཡིན་ན། I'm just saying, like, you know, ངས་ཀྱི་ཡང་འདི་ཁྱད་གསོད་རྩ་བ་ཉིད་ནས་མེད། ང་དངོས་གནས་རང་གི་ཁྱེད་རང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། ཡོད་དགོས་ཡ་གི་རྒྱུ་མཚན་ང་ལ་ཡང་ཡོད་རེད། ད་ང་སྐད་ཆ་རྫོགས་ཚར་མེད། ང་ལ་ཡང་བཤད་དཔེ་མང་པོ་ཡོད། ང་རང་ཡང་མི་ཚེ་འདི་ནང་ལ་ར། དེ་ཡིན་དུས་སྒང་ལ་ཨ་ནི། དེ་ཡིན་དུས་སྒང་ལ་ད་ངས་ག་ལབ་ཡོད་ལབ་ན་ད། ལས་དོན་བློ་བཟང་སེང་གེ་གིས་ལབ་གི་མི་འདུག་ལབ་དགོས་ས། ད་དུང་ང་ཚོ་ཅིག་ཕྱི་དྲགས་དང་ནང་དྲགས་ཟེར་ཅིག་ཞེ་པོ་ཅིག་ཡིན་མདོག་མདོག་ཅིག་སོ་སོ་གཅིན་པ་གཏོང་ས་ས། དེ་ཙམ་དུ་མ་ཟད་ཆོས་སྐྱིད་ཟེར་ཡ་འདི་ཨ་རིའི་ནང་ལོགས་ཀྱི་བོད་པ་མོ་རང་གི་འོག་ནས་ཀྱི་ལས་ཀ་ལས་མཁན་དེ་ཚོ་ལ་ཡང་བོད་སྐད་བཤད་མི་ཤེས་མཁན་དེ་འདྲ་ཅིག་གི་སྤྱི་མི་ཆགས་བསྡད་ཡོད་རེད། ཨ་རིའི་ནང་ལོགས་ནས་ཀྱི་བོད་པ་གི་མི་དེ་ཚོ་ལ་བོད་སྐད་གི་བཤད་ཡ་གི་རང་དབང་འཕྲོག་མཁན་གི་དེ་འདྲ་གི་སྤྱི་མི་ཅིག་རེད། ཡིན་དུས་སྒང་ལ་ང་ཚོ་གི་ཁོང་ཚོ་ལ་སྐད་ཆ་བཤད་དུས་སྒང་ལ། བཤད་དགོས་ས་ལ་ཡིན་ན་བཤད་ཀྱི་རེད། བཤད་མི་དགོས་ས་ཅིག་ཡིན་ན་དཔེར་ན་ཆ་བཞག་ན་མེ་ནེ་ཇར་གཞན་པ་འདྲ་བོ་ཅིག་ཡིན་ན་ང་ཚོ་ཁོང་ཚོ་ལ་བོད་སྐད་རྒྱག་ཆོག་གི་མ་རེད། ཧ་གོ་སོང་བ། ག་རེ་བྱས་ནས་ལབ་ན་དེ་གི་ཁོ་རང་ཚོ་ལ་གོ་བ་ག་རེ་སྤྲད་ཀྱི་རེད་ལབ་ན་ཁོང་ཚོ་གི་རྒྱབ་ལོགས་ལ་ང་ཚོ་གི་ཁམས་བདེ་འགྲོ་ལབ་ན་ང་ཚོ་མེ་ནེ་ཇར་བྱས་ཁོ་རང་ཚོ་དེ་ཕ་གི་ལ་ཧའུ་སི་ཀི་པིང་ཡིན་དུས།